ཨ་ནི་མདོ་སྟོད་སྨད་ཅིག་དབུས་གཙང་ད་གང་ལྟར་བོད་རིགས་ས་ཁུལ་ཡོངས་རྫོགས་ལོགས་ནས་ང་ཚོ་དེ་མི་སྣ་འཛོམས་བྱས་རེད། དེ་ང་ཚོ་མི་སྣ་འཛོམས་ཡག་དེ་རྒྱུ་དངོས་པོའི་ཐོག་ནས་བསླུས་པ་མ་རེད། ཚང་མས་སེམས་ལ་ཡ་ང་ཚོ་བོད་རིགས་ཟེར་ཡག་གི་བསམ་ཚུལ་དེའི་ཐོག་ནས་ང་ཚོ་ཚང་མ་ལོག་ཚུར་རྡོག་སྒྲིལ་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་བོད་པ་ཙམ་མ་ཡིན་པའི་ང་ཚོ་བོད་རིགས་དེ་ཡང་དངོས་གནས་དྲང་གནས་ཀྱི་དཔེ་དེ་བོད་ཀྱི་ཆོས་དང་རིག་གཞུང་ལ་ཤེས་ནས་དད་པ་ཐོབ་པའི་ཨ་ནི་གྲོགས་པོ་དེ་འདྲའི་ད་མང་པོ་ཞིག་དེ་འདུས་ཏེ་ཡོད་རེད། ཚང་མ་ལོག་གིས་ང་རང་ཚོ་བོད་ལ་ཡ་ཨ་ནི་ཅིག་རིག་གཞུང་ཅིག་ཡོད་བསྡད་པ་འདི་འཛམ་བུ་གླིང་སྤྱི་ལ་ཡ་མཁོ་ཡ་ཡོད་བསྡད་པ་ཅིག་གི་ད་རིག་གཞུང་ཆགས་བསྡད་ཡོད་རེད་བ། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ལ་ཡ་ཨ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ། མྱ་ངན་ལས་འདས་པའི་རྗེས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཁོང་གི་ཆོས་སྤུས་དག་པོ་ཆ་ཚང་བ་ཅིག་བདག་པོ་རྒྱག་མཁན་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་ཚོ་གཙོ་བོ་རེད་ཤག་ད་རེས་ཁ་སང་དངོས་སུ་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་འདི་རེད། དངོས་གནས་དྲང་གནས་ཀྱི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་སློབ་གཉེར་གཙོ། ཅིག་ཚིག་གི་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། དོན་དག་བསམ་བློ་གཏོང་ཡ་ཡོད་བསྡད་པ། ཨ་ནི་སོ་སོ་རང་གི་ཉམས་ལེན་ཐོག་ལ་ཆ་བཞག་ན་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་ཟེར་མཁན་དེ་ཚོ་རེད་དེ། ང་ཚོ་བོད་པ་ལ་ཡ་ཅིག་ད་ལོ་སྟོང་ཕྲག་གི་རིང་ལ་དངོས་གནས་དྲང་དཔེ་གོམས་བསྡད་པ་ཅིག་གི་སྤུས་དག་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་རའི་ངོས་ནས་ཆ་བཞག་ནས་ང་ཆུང་ཆུང་སྒང་ནས་ཨ་ནི་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་མཁས་དབང་ཡོངས་འཛིན་རྣམ་པ་ཚོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དཔེ་ཆ་འདི་ནི་ཆུང་ཆུང་སྒང་ནས་བལྟས་པ་རེད། ཆུང་ཆུང་སྒང་ནས་བལྟས་བྱས་པ་དེའི་རིགས་ད་ན་ཚོད་རུ་ཡག་ཏོག་ཙམ་སླེབས་པའི་སྐབས་དུས་ལ་དེའི་རིགས་དངོས་གནས་དྲང་གནས་ཀྱི་བོད་པའི་ཚིག་བཟང་བ་དོན་རྒྱ་ཆེན་པོ་དེ་འདྲའི་སྤུས་དག་པོ་ཞིག་ཡོད་བསྡད་པ་ཞིག་ད་གཞི་ནས་ངོས་འཛིན་ཡོང་གི་འདུག་ག་བྱས་ཙང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི། མདོ་གཙང་དབུས་གཙང་རེད། མདོ་སྟོད་སྨད་རེད། ས་ཁུལ་ཚང་མ་ལོག་ལ་ང་ཚོ་བོད་ཀྱི་ཅིག་གི་སྲོལ་རྒྱུན་གྱི་ང་རང་ཚོ་སངས་རྒྱས་པའི་ཆོས་སྐོར་ལ་ཅིག་གོམས་གཤིས་ཅིག་ཡོད་བསྡད་པ་དང་ཨ་ནི་སློབ་གཉེར་ཡོད་བསྡད་པ། ཨ་ནི་བར་སྐབས་རྐྱེན་ངན་མང་པོ་འཕྲད་ཀྱི་ཡོད་རེད་དེ། ཡིན་ནའི། གཙོ་ཆེ་ཤོས་བོད་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་ལྷག་བསམ་འགྱུར་བ་ཁྱོན་ནས་མེད་པ་བྱས་བསྡད་པ་རེད། ད་དེའི་ཆ་ཤས་རུ་འགྲོ་ཡག་ལ་ཡ་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེའི་མི་མང་ཆོལ་ཁ་གསུམ་གྱི་བོད་རྒྱ་ཆེའི་མི་མང་གི་རེ་བ་བཅོལ་ས་རུ་ཅིག་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་རེ་བ་བཅོལ་ས་རུ་བྱས་བསྡད་ཀྱི་ཡོད་རེད། ཞེས་ང་རའི་ངོས་ནས་ཆ་བཞག་ནས་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེའི་མི་མང་གི་ཅིག་གནས་སྐབས་དང་མཐར་ཐུག་གི་རེ་འདུན་རུ་ག་རེ་ཡོད་པ་དེ་ནི་ངའི་ངོས་ནས་ཁ་ཞེ་གཉིས་མེད་ཀྱི་ཅིག་གི་ད་བོད་རྒྱ་ཆེའི་མི་མང་གི་རེ་འདུན་དེ་གྱིས་ནི་འགྲུབ་ཐུབ་ཡ་ཅིག་གི་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་ལ། སྨོན་ལམ་ཙམ་མ་ཡིན་པའི་ལག་ལེན་རང་གི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་བོད་རྒྱ་ཆེའི་མི་མང་གི་ཅིག་གི་སེམས་ཤུགས་རེ་འདུན་ཡོད་བསྡད་པ་དེ་རིམ་པས་ཁ་ཡོད་ལག་ཡོད་ཆགས་ཐུབ་ཡ་ཅིག་གི་ཚང་མས་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ང་རའི་ངོས་ནས་ཧུར་ཐག་འབད་ཐག་བྱས་པ་ཡིན། ད་དུང་ཡང་ཁྱེད་ཀྱིས་ལོ་བརྒྱ་ཕྲག་ལྷག་ཙམ་རིང་ལ་ངས་ད་མི་ཚེ་འདི་བསྡད་ཀྱི་རེད། ངས་བོད་རྒྱ་ཆེའི་མི་མང་ཨ་ནི་ཞིག་གི་རེ་འདུན་ག་རེ་ཡོད་པ་དེ་འགྲུབ་ཐུབ་པ་ཞིག་གི་དེ་ངའི་གཉིད་ལམ་ལས་ ངའི་མཇིང་པའི་སྒང་ལ་ཡ་དཔལ་ལྡན་ལྷ་མོ་ཕེབས་བྱས། ལོ་130་གྲངས་ཀྱི་ཚུར་ལ་ཟེར་གསུངས་མྱོང་། བྱས་ནས་ད་ལྟ་བོད་ཆོལ་ཁ་གསུམ་གྱི་བོད་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་གི་སེམས་ཤུགས་ཧ་ལས་པ་རེད་ཤག་བར་སྐབས་ད་རྐྱེན་ངན་མང་པོ་འཕྲད་ཡོད་རེད་དེ། ཡིན་ནའི་ང་ཚོ་བོད་རིགས་ཆོལ་ཁ་གསུམ་གྱི་བོད་རིགས་ཟེར་ནས་ཚང་མ་རྡོག་ལ་སྒྲིལ་བསྡད་མཁན་ཅིག་དང་ཅིག་གི་བློ་ལ་ཡ་གཡོ་བ་མེད་པ་བྱས་བྱས་དད་པ་རྩེ་གཅིག་བྱས་བསྡད་པ་ཅིག་གི་མངོན་གསལ་དོད་པོ་རེད། བར་སྐབས་འཛམ་བུ་གླིང་འདི་སྒང་ལ་ཅིག་བོད་ཀྱི་གནས་ཚུལ་གྱི་མཚོན་པའི་གནས་ཚུལ་འདི་ཡིན་ནི་ཞིག་འདུག་ད་གསལ་པོ་ཆགས་ཡོད་དུས་ཙང་ནས། འོ་ན་ནང་པ་མེད་མཁན། བོད་ཀྱི་ནང་ཆོས་དང་འབྲེལ་བ་མེད་མཁན་གྱི་གྲོགས་པོ་མང་པོ་ཅིག་གིས་ང་ཚོ་བོད་པའི་ཆོས་དང་རིག་གཞུང་བོད་པའི་གོམས་གཤིས་ལ་དགའ་མོས་བྱེད་བསྡད་ཅིག་ཆགས་བསྡད་ཀྱི་འདུག་ག་ས་རྒྱ་མི་གུང་ཁྲན་གྱིས་ཅིག་བོད་པ་བོད་རིགས་ལ་ཡང་མཐོང་ཆུང་ཁྱད་གསོད་རུ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་ཁོ་རིམ་པས་རིམ་པས་ཀྱི་དུས་ཚོད་འདུག་སེ་ཕྱིན་པའི་ཁ་ཐུག་ལ་རྒྱ་རིགས་ནང་གི་དཔོན་རིགས་མང་པོ་ཅིག་གིས་བོད་ཀྱི་གོམས་གཤིས་ལ་ཡང་དགའ་མོས་བྱེད་ཡ་ཆགས་བསྡད་ཀྱི་འདུག་བ། བྱས་ཙང་འདི་ང་ཚོ་ཚང་མས་འདི་རེད་ཤག་དཔེ་ལྷག་བསམ་གྱི་སྟོབས་ཤུགས་རེད་ཤག་ཨེ་ནས་ཨ་ད་བར་དུ་ཚང་མས་ཧུར་ཐག་བྱས་པ་རེད། ཨེ་ནས་ད་དུང་ཡང་ཧུར་ཐག་བྱེད། ཨེ་ནས་བར་སྐབས་གང་ལྟར་བསྟན་པའི་སྐུ་སྐྱེ་ཉམས་ཆག་ཞེ་པོ་བྱུང་བ་རེད་དེ། ཡིན་ནའི་དེ་རྐྱེན་ངན་གྲོགས་ལ་ཤར་བ་ནང་བཞིན་ཅིག་གིས་གང་ལྟར་འཛམ་བུ་གླིང་ག་ས་ག་ལ་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གསར་པ་སླེབས་ཡ་ཅིག་དང་། ཅིག་གིས་བོད་པའི་ཨེ་ནས་ཆོལ་ཁ་གསུམ་གྱི་བོད་རིགས་ཚོ་དངོས་གནས་སྙིང་ཐག་པ་ནས་པའི་ཤ་ཚ་རྒྱབ་སྐྱོར་ཡོང་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ག་ད་རེས་སྐབས་སུ་བབ་པ་ད་ཨེ་ནས་ས་ཁུལ་ད་ག་ང་རང་ཚོ་ད་བོད་རིགས་མང་པོ་ཅིག་གིས་དེ་རུག་རུག་བྱས་བྱས། ཨེ་ནས་ངའི་ངོས་ནས་ཅིག་ཨ་ད་བར་དུ། ལྷ་མོའི་ལུང་བསྟན་ནང་བཞིན་བྱས་ནས་ངས་ཧུར་ཐག་པ་དང་བྱས་པ་ཡིན། ད་དུང་ཡང་ལོ་བཅུ་ཕྲག་ཁ་ཤས་ཏན་ཏན་ངས་འདི་མུ་མཐུད་ནས་འབད་བརྩོན་བྱེད་ཐུབ་ཀྱི་རེད། དེ་ལུགས་ཀྱིས་ཁྱེད་རང་ཚོ་ཡིན་ནའི་ཚང་མ་ལོག་པའི་སེམས་ལ་དཔེ་སྙིང་སྟོབས་སྐྱེད། སྤྲོ་བ་སྐྱེད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་གིས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་ཨེ་ནི་སེམས་ཤུགས་ཚང་མས་སྐྱེད་བྱས་ཧུར་ཐག་བྱེད་ཤོག་ཨེ་ནི་ཨ་ད་བར་དུ་ཡང་ད་ཆ་རེད། ད་དུང་ཡང་ཚང་མ་ལོག་གི་ཨེ་ནི། འགོ་ཁྲིད་མཁན་དེ་ལྷ་མོ་དོན་གྲུབ། མདོ་སྨད་པ་ལྷ་མོ་དོན་གྲུབ་ཀྱིས་ད་འགོ་ཁྲིད་བྱས་བསྡད་ཡོད་རེད། ཚང་མས་དགའ་པོ་ཞེ་དྲག་བྱེད་འདུག་བ། བོད་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་རྫོགས་ལོག་གི་དངོས་གནས་དྲང་གནས་ཀྱི་སྤྱི་མོས་དགའ་ཞེན་ད་འགྱུར་དུ་མེད་པ་ཞེ་པོ་ཡག་པོ་རེད་ཤག་ཨེ་ནི་བོད་ཀྱི་ཉེ་འདབས་ཀྱི་ད་དེ་ནས་ཡང་ཨེ་ནི་ལ་དྭགས་ནས་མར་སོང་བ་ཅིག་གི་ཁམས་ཁུལ་ནས་མར་བྱས་ས་ཁུལ་འདི་ཚང་མ་ལོག་གི་ཅིག་ཨེ་ནི་༸གོང་ས་ཏཱ་ལའི་བླ་མ་ཟེར་དུས་ཚང་མས་ཅིག་གི་སྙིང་ཁོང་རུས་པའི་གཏིང་ནས་དགའ་མོས་དཔེ་འགྱུར་བ་མེད་པ་བྱས་བྱས་འདུག་སེ་བསྡད་པ་རེད། ཟེར། ང་ཚོས་ད་དགའ་ཞེན་བྱེད་ས་དེ་བོད་པའི་རིག་གཞུང་དེ་ཤེས་ཀྱི་འདུག་པ། བོད་པའི་རིག་གཞུང་ཟེར་ལབ་དུས་སྤྱིར་བཏང་ཅིག་ཡུལ་སྲོལ་གོམས་གཤིས་གཅིག་པོ་མ་རེད། ཅིག་སངས་རྒྱས་པའི་ཆོས་རྒྱ་ཆེ་མུ་མེད་ཅིག་ཡོད་བསྡད་པ། བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་200་ཟེར་ཞིང་། དེ་ཡི་དོན་དག་དེ་ཡི་དེ་ང་ཚོ་བོད་པ་ཚོས་ད་མི་རབས་མང་པོ་ཅིག་ལ་སྦྱངས། དེ་ཡི་དེ་ ཨེ་ནི་རྒྱུད་དང་འདྲེས་པ་ཞིག་བྱས་ནས་ང་ཚོ་སངས་རྒྱས་ཀྱི་ཆོས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་འདི་ཕལ་ཆེར་རྒྱ་ཆེ་ཤོས་དང་ཟབ་ཤོས་ཤིག་རེད་ཤག་ས་འདི་འདྲའི་གི་ད་སངས་རྒྱས་པའི་ཆོས་འདི་བར་སྐབས་ད་རྐྱེན་ངན་མང་པོ་བྱུང་པ་རེད་དེ། ཡིན་ནའི་ཁོ་འདི་ཡི་རིགས་ཕྱོགས་གཅིག་ནས་ནི་རྐྱེན་ངན་གྲོགས་ལ་ཤར་ནས་བཟོ་འདྲ་ཅིག་རྐྱེན་ངན་བྱུང་བ་འདི་ཡི་འདི་གིས་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གསར་པ་སླེབས། ང་ཚོ་བོད་རིགས་ཚོ་ཆ་བཞག་ནས་པའི་སེམས་ཤུགས་གསར་པ་ཞིག་སྐྱེད་བྱེད་ཐུབ་ས་རེད། ཨེ་ནས་ང་རང་ཚང་མ་ལོ་ཧུར་ཐག་པ་ཐག་ཨ་ད་བར་དུ་བྱས་པ་རེད། ད་དུང་ཡིན་ནའི་ཚང་མ་ཧུར་ཐག་བྱེད་ཤོག་ཨེ་ནས་ང་ཚོ་ངོ་ཤེས་པའི་ཆོས་གྲོགས་ཚོས་ཧུར་ཐག་པ་ཐག་ཞེ་དྲག་ཡག་པོ་རེད། དངོས་གནས་དྲང་གནས་ཀྱི་བོད་པ་ལ་ཡ་སྙིང་ཐག་པ་ནས་མི་ཤ་ཚ་དང་ཞེན་ཁོག་འགྱུར་བ་མེད་པ་ཅིག་ཏུ་བསྡད་པ་རེད། ཨ་ནི་ངའི་གྲོགས་པོ་ཚང་མ་ལོ་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན། ཨེ་ད་ངས་དེ་ལྟ་ཡང་ད་བོད་རིགས་ད་ཅིག་ཆོལ་ཁ་གསུམ་གྱི་ད་བོད་རིགས་མང་པོ་ཞིག་དེ་འདུས་ཏེ་ཡོད་རེད། ཨེ་ནི་ཆོས་འབྲེལ་སྟབས་བདེ་ཞིག་བྱུང་ན་ཟེར་ནས་ཁྱེད་རང་ཚོས་རེ་འདུན་བྱས་འདུག་ས་རེད། ཨེ་ད་དེ། སྔོན་ལ་ཡང་སྡོམ་པ་ཞིག་སྟོན་ཡང་བྱེད། ད་མདུན་ནས་ཡར། སྔོན་མ་ང་ཡི་གཉིད་ལམ་འདིར་བྱུང་དང་གསལ་པོ་ཞེ་པོ་ཅིག་ཚོགས་ཁང་འདིའི་སོར་ཞིག་འདུག་ང་གཤམ་དེར་བསྡད་ཤག་དབུས་དེ་ལ་སྟོན་པ་ཐུབ་པའི་དབང་པོ་བཞུགས་ཤག་སྟོན་པ་ཐུབ་པའི་དབང་པོ་ང་ཡར་ཤོག་གསུང་གི། ཨ་ནི་ངས་ཡང་ཅིག་སེམས་ལ་དཔེ་གཡོ་འགུལ་ཐེབས་བཞིན་པའི་ངང་ནས་སྟོན་པའི་སྐུ་མདུན་ལ་ཡར་བཅར། སྟོན་པའི་སྐུ་མདུན་ལ་བཅར་ནས་ཨ་ནི་སྟོན་པས་དེ་སྡོད་ཅེས་ཁྲིད་དེ་ཉར་གནང་བྱས་པས་ང་བྱམས་པོ་ཞེ་པོ་ཅིག་གནང་བྱུང་། དེ་ཞེས། ངས་སྟོན་པ་ལ་ཡ་འབུལ་འབུལ་ཡ་ནི་ག་གེ་མི་འདུག་ཅོག་ལེ་ཁ་ཤས་ཤིག་འདུག་ངས་ཅོག་ལེ་འདི་འདྲ་ཁ་ཤས་བཅོམ་ལྡན་འདས་ལ་ཕུལ་ཡིན། བཅོམ་ལྡན་འདས་མཉེས་པོ་ཞེ་པོ་ཅིག་གནང་གི། དེ་གཉིད་ལམ་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཙང་ངས་དུས་ད་ལྟ་བར་དུ་སྟོན་པའི་ཞབས་འདེགས་ངས་གང་འཚམ་བསྒྲུབས་ཡོད་རེད། མ་འོངས་པ་ལ་ཡིན་ནའི་དཔལ་ལྡན་ལྷ་ལུང་ལུང་བསྟན་ནང་བཞིན་བྱས་ནས་ལོ་བཅུ་ཕྲག་གཉིས་གསུམ་ངས་ཨ་ད་བསྟན་པའི་བྱ་བ་བྱེད་ཐུབ་ཡག་ཅིག་གི་ཕལ་ཆེར་ཚོད་དེ་ཡག་བཟོ་ཞིག་འདུག་ཨ་ནི་ངའི་ངོས་ནས་ཧུར་ཐག་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་བོད་རིགས་ཚོས་ད་མདོ་སྟོད་སྨད་ཆོལ་ཁ་ཡོངས་རྫོགས་ཀྱི་ང་ཚོ་བོད་རིགས་ཚང་མས་ཨ་ནི་སེམས་ཤུགས་བསྐྱེད་བྱས་ཧུར་ཐག་བྱས་ཤོག་ཨ་ནི་ད་ག་ནང་བཞིན་ང་ཚོ་འདིར་ངོ་ཤེས་པའི་ཕྱི་རྒྱལ་གྱི་གྲོགས་པོ། དེ་སྔ་ནང་ཆོས་ལ་འབྲེལ་བ་གང་མེད་ན་ཡང་ད་བར་སྐབས་ཡང་ཅིག་ཆོས་དང་རིག་གཞུང་གི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་ལ་དམིགས་བསལ་དོ་སྣང་སླེབས་ནས་དགའ་མོས་བྱེད་མཁན་མང་ཐག་ཆོད་ཡོད་རེད། དེར་ཁ་སང་ནང་པའི་ཆོས་དེ་ཕལ་ཆེར་འཛམ་བུ་གླིང་སྤྱིའི་ད་ཆོས་ལུགས་ཀྱི་གྲས་ཆགས་ཀྱི་འདུག་བ། དེ་སྔ་ཡིན་ན་ཞེས་ས་ཁུལ་ཨ་ནི་ང་རང་ཚོ་ད་དབུས་ཀྱི་ས་ཁུལ་རྐྱང་རྐྱང་རུ་ཅིག་རེད། ད་བར་སྐབས་ཅིག་ནང་པའི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་ནས་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་མཁན་ཞིག་ཆགས་འདུག་བ། རྒྱ་ནག་རང་ལ་ཆ་བཞག་ནས་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས། དངོས་གནས་ཅིག་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་ཅིག་འཛམ་བུ་གླིང་གི་ད་མི་མང་པོ་ཅིག་གིས་བོད་ཀྱི་ཆོས་འདི་ཨ་ནི་རིག་གཞུང་དང་འབྲེལ་བསྡད་མཁན། ཅིག་ད་ག་ནང་བཞིན་གྱི་བོད་ཀྱི་ཨ་ནི་རིག་པའི་གྲུབ་ཡ་ཡོད་བསྡད་པ་དེ་འདྲ་ཅིག་གི་མཐོང་བསྡད་དུས་ཙ་ནས་ཚང་མས་དགའ་པོ་བྱེད་འདུག་བ། འོ་དེ་འདྲ་ཅིག་གི་ད་ང་ཚོ་ བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ང་ཚོ་ད་དུས་རབས་དེ་འདྲ་ཅིག་གི་ཁ་ཐུག་ལ་ཡ། བོད་རང་ལ་ཆ་བཞག་ནས་བསྟན་པ་ཉམས་ཆག་ཞེ་པོ་ཕྱིན་པ་རེད། བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་འབད་བརྩོན་བྱེད་མཁན་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ད་འགལ་རྐྱེན་མང་པོ་ཅིག་ཡོད་རེད། ད་ད་ཕན་ཆད་ལ་ཡ་ཚང་མས་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱེད། ད་རེས་ད་སྐབས་སུ་བབ་པ་ཨེ་ནི་ཆོས་འབྲེལ་མདོར་བསྡུས་ཙམ་ཞིག་སངས་རྒྱས་ཆོས་ཚོགས། ག་སངས་རྒྱས་ཆོས་ཚོགས། ག་རེ། སངས་རྒྱས་ཆོས་ཚོགས་ནས་ཁོ་ནས། ཨོ་ད་དེ་རིང་ངས་དེ། ག་སྟོན་ས། ང་རང་སྒེར་གྱི་ངོས་ནས་བརྩིས་པ་ཡིན་ན་ཡང་ཕལ་ཆེར་ངས་ད་ཆོས་ལ་སྐུར་བ་བཏབ་མཁན། ཆོས་ལ་ངོ་རྒོལ་བྱེད་མཁན། ཨེ་ནི་ཡང་ཅིག་ཆོལ་ཁ་ཡི་འདྲ་མི་འདྲ་འདི་འདྲ་ད་ངས་མཐོང་ཡོད་རེད། ཅེས་གང་ལྟར་བོད་ཀྱི་སངས་རྒྱས་པའི་ཆོས་འདི་སྤུས་དག་ཤོས་ཤིག་རེད་ཤག་དེ་རྒྱུ་མཚན་བཤད་རྒྱུ་ཡོད་བསྡད་པ། ཅེས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཞིག་གི་ཆགས་བསྡད་དུས་ཙ་ནས་ཨེ་ནི་ང་ཚང་མ་ལོག་ངས་ལ་ངོ་རེ་ད། སེམས་བསྐྱེད་པ་དང་སྡོམ་པ་བཟུང་། ད་ཐོག་མ་ངས་ལ་སེམས་བསྐྱེད་པ་དང་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། དེ་ཚོ་ཞེ་པོ་ཅིག་རེད་ཤག་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ཡ། བྱང་ཆུབ་ཀྱི་སེམས་སྒོམ་པ་ལ་ཕལ་ཆེར་མེད་པའི་བཟོ་ཞིག་འདུག་རང་དོན་སྒྲུབ་ཡ་ཆ་བཞག་ནས་བྱང་ཆུབ་ཀྱི་སེམས་སྒོམ་པ་ལ་མེད་པ་གསལ་པོ་འདུག་ཤག་དེ་འདྲ་ཡིན་དུས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སྤྱིར་སྣང་ཞིང་སྲིད་པ་ཡང་སྒོས་ང་རང་ཚོ་ཨ་ནི་ཁ་བ་གངས་ཅན་གྱི་ཡུལ་ཁམས་གཙོ་བོར་གྱུར་པའི་ད་ཞིང་ཁམས་དེའི་དེ་ལ་ཨ་ནི། བོད་ཀྱི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡག་དང་། དེ་འདྲ་འདྲ་བའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་འདི་ཡི་རྗེས་ཟློས་མཛད་པར་ཞུ། ལན་གཉིས་པ་དང་གསུམ་པའི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་ སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་ནས། ད་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས། སངས་རྒྱས་ཀྱི་ཆོས་ལ་ཡང་ཤེས་ནས་དད་པ་ཐོབ་པ་ཅིག་གི་ཐོག་ནས། ད་ངས་ལོ་སྟོང་ཕྲག་གོང་ལ་ཡང་བྱུང་བསྡད་པའི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་འདི་ངས་ཉམས་ལེན་རྣམ་པར་དག་པ་ཞིག་བྱས་ནས། བཅོམ་ལྡན་འདས་ཀྱི་ད་རྗེས་འབྲང་དངོས་གནས་དྲང་གནས་ཀྱི་པའི་ཁ་ཞེ་གཉིས་མེད་ཀྱི་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན། ཨེ་ནི་ཚེ་འདི་ཙམ་དུ་མ་ཟད་པའི་ཚེ་རབས་ནས་ཚེ་རབས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་གིས་ངས་ཨེ་ནི་ལམ་རང་གིས་ཉམས་སུ་བླངས། གཞན་ལ་བསྟན་བྱས། ཨོ་ད་འདུག་སེ་བྱེད་ཀྱི་ཡིན་བསམ་པ་ཅིག་གིས་ཚང་མས་སེམས་ཤུགས་བསྐྱེད་བྱས། ཨོ་དེ་རེད་ཤག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ང་ཡང་། ད་ལན་གཉིས་པ་དང་གསུམ་པ་ཡན་ཆད་དོན་ཚོས་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་མཇུག་ཏུ་སེམས་བསྐྱེད་པ་དང་སྡོམ་པ་ལོག་ནས་གཟེངས་བསྟོད་པ་འདི་ཡང་གསན་པར་ཞུ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། སྤྱིར་འཛམ་བུ་གླིང་འདི་སྒང་གི་ང་རང་ཚོ་མི་གཙོ་བོར་གྱུར་པའི་ཅིག་གང་ལྟར་ཅིག་ད་ཁ་སོག་ད་སྲོག་ཆགས་སོགས་པའི་བྱས་ནས་ནི་བྱང་ཆུབ་སེམས་ཟེར་རེད་ད། ཆོས་ཀྱི་གནས་ལུགས་དེ་སྔ་ཤེས་ཀྱི་མེད་ན་ཡང་ཅིག་འདུག་སེ་འགྲེལ་བཤད་རྒྱག་ཡོང་དུས་བྱང་ཆུབ་སེམས་ལ་ཡ་སྙིང་ཐག་པ་ནས་དད་མོས་སྐྱེ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་སྒེར་སོ་སོའི་ངོས་ནས། ལོ་སྟོང་ཕྲག་གོང་ལ་བྱུང་བསྡད་པའི་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཚུལ། ཨེ་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གྱད་དེ་གྱད་པས་དངོས་གནས་དྲང་གནས་ཀྱི་རིགས་པའི་ལམ་ནས་གཏན་ལ་ཕབ་ནས་ཧ་ལས་པའི་སྤུས་དག་པོ་ཞིག་ཡོད་རེད། ཨེ་ནས་ཁོ་སེམས་ཁམས་རིག་པ་དང་ཡང་འབྲེལ་ནས་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ད་ཆོས་ཚུལ་རྒྱ་ཆེ་མུ་མེད། ཤིན་ཏུ་དང་བ་འདྲེན་ཡ་ཅིག་ཡོད་པ་ཡིན་དུས་ཙང་ནས་ང་རང་ཚོས་ད་འོ་དེ་འདྲའི་གི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚུལ་བཞིན་དུ་བླང་གི་ཡིན་བསམ་པ་བྱས། ཨ་ནི་དུས་ཚོད་འདི་ལ་ཡང་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣམ་པར་དག་པ་ཞིག་བྱ་གི་ཡིན་བསམ་པ་བྱས་ནས་ཨ་ནི་ཚང་མས་སེམས་ཤུགས་སྐྱེད་ཤོག་ཨ། ཨ་ནི་འདི་འདྲ་ཞིག་རེད། ང་རའི་ངོས་ནས་ཆ་བཞག་ན། འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་ངས་མོས་པ་བྱེད་ཀྱི་ཡོད། མི་ལ་ཕན་གྱི་ཡོད་རེད། ཨ་ནི་ཁོ་ཆོས་ལུགས་དད་པ་དེ་ཡང་སོ་སོའི་ཅིག་དགའ་ཉེ་ཕྱོགས་རིས་དེ་འདྲའི་གི་ཐོག་ནས་ཡང་འགྲོ་བསྡད་ཡ་རུ་དེ་འདྲའི་གི་ཐོག་ནས་ཆོས་ཀྱི་རྙོག་དྲ་བཟོ་ཡ་ཞིག་ཡོང་བསྡད་ཀྱི་འདུག་དེ་ནས་ད་ཆོས་ཆོས་སུ་སོང་བ་ཞིག་བྱ་གི་ཡིན་ན་དངོས་གནས་དྲང་གནས་ཀྱི་ཆོས་ཀྱི་རང་གཞན་ཀུན་ལ་ཕན་པའི་ཕན་ཐོགས་ཡོང་ཐུབ་ཡ་ཞིག་ཆགས་བསྡད་ཀྱི་འདུག་ག་ཨེ་ནི་ང་རང་ཚོ་ནང་པ་ཙམ་དུ་མ་ཟད་པའི་ཆོས་ལུགས་གཞན་དག་གི་ཆོས་ཚོགས་ཚོ་ཡི་དངོས་གནས་དྲང་གནས་ཀྱི་ད་ཅིག་ཆོས་ཀྱི་ཐོག་ནས་སེམས་ཅན་ཀུན་ལ་ཡང་ཕན་སེམས་བྱེད་ཡ་ཞིག་དང་། ཨ་ནི་རང་གཞན་ཀུན་ལ་ཕན་ཐོགས་བྱེད་ཡ་ཞིག་གིས་ཨ་ནི་ཚང་མས་ཧུར་ཐག་པ་ཐག་བྱེད་བསམ་པ་ཞིག་གིས་དགོངས་པ་བཅངས། དེ་འདྲ་ཞིག་རེད་ཤག་ད་དེ་ནས་ཐུབ་པའི་གཟུངས་སྔགས། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཨོཾ་མུ་ནེ་མུ་ནེ་མ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་མུ་ནེ་ཡེ་སྭཱ་ཧཱ། ཡང་ཐུབ་པའི་མཚན་སྔགས་ཀྱི་ཏོག་ཙམ་གྲངས་ཞུ་དང་། ཨོཾ་མུ་ནེ་མུ་ནེ་མ་མུ་ནེ་ཡེ་སྭཱ་ཧཱ། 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 ད་དེ་ནས་སྒྲོལ་མའི་གཟུངས་སྔགས་འདོན་རུང་ཞིག་འདོན་གྱི་ཡིན། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ། སྟོད་རིགས་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་དེ་ནས་སྤྱན་རས་གཟིགས་ཀྱི་གཟུངས་སྔགས། ད་ང་ཚོ་ཚང་མ་ལ་གྲགས་བསྡད་ཡ་དེ་རེད། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་འཇམ་དཔལ་དབྱངས་ཀྱི་གཟུངས་སྔགས། ཨོཾ་ཨ་ར་པ་ཙ་ན་དྷེ། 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 ད་རྟ་མགྲིན་གྱི་གཟུངས་སྔགས་ཡིན་ད། ཧྲཱི་བཛྲ་ཀྲོ་དྷ། ཧྲཱི་བཛྲ་ཀྲོ་དྷ། ཧ་ཡ་གྲཱི་བ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ། ཧུ་ལུ་ཧུ་ལུ་ཧཱུྃ་ཕཊ། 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 ད་སྨན་བླའི་གཟུངས་སྔགས། ཏདྱ་ཐཱ། ཏདྱ་ཐཱ། ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ། ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ། མ་ཧཱ་བྷེ་ཀ་ཛེ། མ་ཧཱ་བྷེ་ཀ་ཛེ། བྷེ་ཀ་ཛེ། བྷེ་ཀ་ཛེ། རཱཛ་ས་མུ་ག་ཏེ་ཧི་སྭཱ་ཧཱ། རཱཛ་ས་མུ་ག་ཏེ་ཧི་སྭཱ་ཧཱ། ཏདྱ་ཐཱ། ཏདྱ་ཐཱ། ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ། ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ། མ་ཧཱ་བྷེ་ཀ་ཛེ། མ་ཧཱ་བྷེ་ཀ་ཛེ། བེ་ཀ་ཟེ། བེ་ཀ་ཟེ། རང་ཚ་བསོད་ནམས་གང་དེས་ རང་ཚ་བསོད་ནམས་གང་དེས་སོ། ཏདྱ་ཐཱ། ཏདྱ་ཐཱ། ཨོཾ་ཨོཾ་བྷ་ག་ཨོཾ་བྷ་ག་ཨོཾ་བེ་ཀ་ཟེ། ཨོཾ་བེ་ཀ་ཟེ། བེ་ཀ་ཟེ། བེ་ཀ་ཟེ། མ་ཧཱ་བེ་ཀ་ཟེ། མ་ཧཱ་བེ་ཀ་ཟེ། རང་ཚ་བསོད་ནམས་གང་དེས་སོ། རང་ཚ་བསོད་ནམས་གང་དེས་སོ། ད་དེ་གཞུག་དེ་སློབ་དཔོན་མཚན་སྔགས། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། འོ་ཡ་ད། ད་ད་རེས་ཆོས་འབྲེལ་བསྡུས་བསྡུས་ཅིག་འདི་ཞིག་རེད་ཤག། གང་ལྟར་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་ཞེ་དྲག་ཡོད་རེད། རེད་དེ་ཡིན་ནའི་ཅིག་མདོར་ན་ཚན་རིག་པ་ཚོས་ནང་པའི་གཞུང་ནས་གསུངས་བཞག་པའི་ཆོས་ཀྱི་འགྲོ་སྟངས་དེ་ཡིད་འཕྲོག་ཡག་ཞིག་ཡོང་འདུག་བ། ཆོས་ལ་དད་པ་མེད་མཁན་ཚོས་ནང་པའི་འགྲེལ་བཤད་རྒྱབ་ཡོང་དུས་ཙ་ནས་སེམས་ཁམས་རིག་པ་དང་འབྲེལ་ནས་བཤད་ཡོང་དུས་དེ་མ་རེད་ཟེར་ཡ་མེད་བསྡད་པ་ཅིག་གིས་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་ད་ག་ད་སྤྱིར་ཆོས་ཚང་མ་ལོག་ལ་ང་ཚོ་གུས་ཞབས་ཞུ་བ་རེད། ཡང་སྒོས་ཨེ་ནི་སངས་རྒྱས་པའི་ཆོས་རེད་ཡ། དངོས་གནས་ཅིག་སེམས་དུལ་ཡ། སྒོ་གསུམ་ཞི་ཞིང་དུལ་བ་ཞིག་ཡོང་ཡ། ཨེ་ནི་འཛམ་བུ་གླིང་གི་ཞི་བདེ་ཟེར་བཤད་བསྡད་དེ་ཅིག་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་ཡག་པོ་ཅིག་ང་ཚོ་སོ་སོས་ཉམས་སུ་བླངས། མི་ལ་སྐུལ་མ་ཞིག་བྱས་ནས་འཛམ་བུ་གླིང་གི་ཞི་བདེ་དངོས་གནས་དྲང་གནས་ཀྱི་དོན་དམ་པའི་ཞི་བདེ་ཡོང་ཡག་ཞིག་གི་ཨེ་ནི་དེ་འདྲའི་གི་ཡིད་དེ་འདྲ་རེ་ཐོག་ནས་ཨེ་ནི་ཚང་མས་ཧུར་ཐག་པ་ཐག་བྱེད་རོགས་བྱེད། ཨེ་ནི་ད་ག་ཡིན་འདྲ། གཞན་དག་ཞུ་ཡ་གང་ཡང་མི་འདུག་ཨེ་ནི་ད་དེ་རིང་དེ་ཨེ་ནི་ཁྱེད་རང་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཕ་གི་དད་པ་དང་འདུན་པ་རྩེ་གཅིག་པའི་ཐོག་ནས་དེ་རིང་དེ་སྦྱོར་བ་བྱེད་ཐུབ་ས་རེད། ཨེ་ནི་ཁྱེད་རང་ཚོས་སེམས་སྐྱིད་པོ་གཅིག་གི་ཐོག་ནས་སྨོན་ལམ་ཡག་པོ་ཞིག་རྒྱོབ། ངའི་ངོས་ནས་དཔེ་ལྷག་བསམ་རྣམ་དག་གི་ཐོག་ནས་ཨེ་ནི་སྨོན་ལམ་རྒྱབ་ཀྱི་ཡོད། ཨེ་ནི་ཚང་མས་ཧུར་ཐག་པ་ཐག་བྱེད་ཤོག་ཨེ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་ནི་ད་ག་རེ་ཞུ་ད། བརྟན་བཞུགས། ད་སེམས་བསྐྱེད་བྲིས་པ་རེད་ད། སེམས་བསྐྱེད་ད་ག་བྲིས་ཤིག་ད་བརྟན་བཞུགས།